སློབ་ཚན་ལྔ་པ་དེ་པྲོ་ནའུན་སི་བྱེད་རོགས། པྲོ་ནའུན་སི་ལབ་དུས་ང་ཚོ་འདི་སྔོན་ལ་འགྲོ་ཡ་འགྲོ་ཡ་རོགས་ག་རེ། མིང་གི་ཚབ་འགྲོ་བྱེད། དཔེར་ན། ཚེ་རིང་ད་མི་གཅིག་སྐོར་སྐད་བཤད་དེ་ཡིན་ན་ཁོ་མིང་ལ་ཚེ་རིང་ཡིན་པ་ཡིན་ན། མགོ་ནས་ཚེ་རིང་ཚེ་རིང་ལབ་མོ་བྱེད། གལ་སྲིད་བུ་ཡིན་ན་ཁོང་ལབ་ཆོག་ར། བུ་མོ་ཡིན་ན་མོ་ལབ་ནས་ང་ཚོ། དེ་ནང་བཞིན་དབྱིན་ཇི་ནང་ལ་ཧི་དང་ཤི་ལབ་ནས་བེད་སྤྱོད་བྱས་ཡོད་རྒྱུ་དེ་ར། འོ་དེ་ནང་བཞིན་ཁ་ཤས་ཅིག་ང་ཚོ་སྦྱང་ཡ་རེད། ད་ད་རིང་གསར་པ་ཁ་ཤས་བརྗོད་ཀྱི་རེད། དང་པོ་དེ་ནང་ལ། Read these sentences. ཚིག་གྲུབ་དེ་ཚོ་ཀློག་ཤོག་ཨ། This is Ruby. Ruby and I are best friends. We go to school together. This is Miss Vinita Rohtagi. She is our class teacher. This is Mr. Shao. He is our principal. ར། ད་བུ་མོ་འདི་འདི་པར་ནང་ལ་འགྲེལ་བཤད་རྒྱབ་པ་བྱེད་ར། ག་ལ་སོ། This is Ruby. འདི་ཨ་ནི་རུ་བི་རེད། རུ་བི་ལབ་ན་མི་གཅིག་མིང་ཡིན་པ་བྱེད་ར། རུ་བི་དང་། Ruby and I are best friends ལབ་ན། རུ་བི་དང་ང་གཉིས་ནི་གྲོགས་པོ་ཡག་ཤོས་དེ་ཡིན། ང་ཚོ་གྲོགས་པོ་ཡག་ཤོས་ཡིན། We go to school together. ང་ཚོ་ག་རེ། སློབ་གྲྭ་ལ་མཉམ་དུ་འགྲོ་གི་ཡོད། This is Miss Vinita Rohtagi. འདི་ཨ་ནི་རྒན་ལགས་དང་མིས་ལབ་ཙམ་པ་ད་ཞེ་ས་འགྲོ་ཆགས་འགྲོ་ར། ཨ་ནི་བི་ནི་ཏ་རོ་ཏཱ་གི་ལབ་དེ་མི་ཆེ། She is our class teacher. མོ་རང་ཨ་ནི་ང་ཚོའི་གི་འཛིན་གྲྭའི་རྒན་ལགས་རེད་ལབ་ཙམ་པ་ད་སློབ་གྲྭ་ཁག་རུ་ཡིན་ན་འཛིན་གྲྭའི་རྒན་ལགས་ལབ་ན་འཛིན་གྲྭ་དེའི་འགན་འཁུར་དགོས་ཡ་འགྲོ་ཞིག་ཡོད་རེད་བ། དེ་གི་ག་རེ་ཟ། class teacher ལབ་ཀྱི་རེད། This is Mr. Shao. འདི་ཨ་ནི་མིས་ཊར་ཤའོ་རེད། He is our principal. ཁོང་ཨ་ནི་ང་ཚོ་གི་སློབ་སྤྱི་རེད། ར། ད་འདི་ན་ལྟ་དུས་ཙམ་པ་ལ་དང་པོ་འདི་ལ་མི་འདི་མིང་སླེབས་འདུག་བ། དེ་ནས་འདི་རྗེས་ལ་མགོ་ནས་ཅིག་སྐད་བཤད་ཡ་ན་འདི་སྐོར་ལ་རང་ཅག་ང་ཚོ་ག་རེ་བེད་སྤྱོད་བྱེད་འདུག་པྲོ་ནའུན་སི་ར། We དང་she དང་he ལབ་བེད་སྤྱོད་བྱས་སོ། ད་ཁོང་ཚོ་ག་རེ་ཆགས་བསྡད་རེད། པྲོ་ནའུན་སི་ཆགས་བསྡད་རེད། ད་དེ་ནས་གནད་འགག་དེ་ཚོ་ག་རེ་འདུག Pronouns are words that are used in place of nouns. In place of ལབ་ཡོད་དོ། འོ་དེ་ག་རེ་ཚབ་ལ་ལབ་ཡོད་དོ་ད། ར། In place ལབ་དེ་ཚིག་མཉམ་དུ་འགྲོ་དུས་ཙམ་པ་ལ་ཚབ་ལ་གོ། སུ་གི་ཚབ་ལ། Nouns གི་ར། མིང་དེ་ཚོ་གི་ཚབ་ལ་བེད་སྤྱོད་བྱེད་ཀྱི་རེད། ར། Pronouns ལབ་དེ་ཚོ་ཚིག་ཅིག་རེད། དེ་ཚོ་ག་བ་ལ་བེད་སྤྱོད་བྱེད་ལབ་ན། མིང་ཚིག་གི་ཚབ་ལ་བེད་སྤྱོད་བྱེད་ཀྱི་རེད་ལབ་དེ་ད། Personal pronouns ར། ད་ག་རེ། Personal ལབ་ན་ད་མི་ལ་གོ་ཆོག་གི་ར། འདི་ག་རེ་stand for ལབ་ན་ད་ག་རེ་ཆེད་དུ་ལ་འདི་གོ་དོན་དག་མ་སོང་ན་འདི་གི་ལབ་པ་ཡིན་ན། Three persons ར། འདི་ཨ་ནི་རིགས་མ་འདྲ་བའི་གང་ཟག་གསུམ་ལ་ཨ་ནི་གོ་ག་ས་ད་དོན་དག་མ་སོང་ན་གོ་ཆོག་ལབ་ཡ་ད་རེད། ད་ལྟ་stand ལབ་ཡ་དེ་ལངས་པ་ལ་མི་ཡ་བྱེད་ད་གོ་དོན་སྟོན་པ་འགྲོ་ལ་གོ་ཆོག་ར། དང་པོ་དེ་ག་རེ་འདུག The first person. གང་ཟག་དང་པོ་དེ་ལ་ར། དཔེར་ན་I ཆགས་དེ་ར། The second person and the third person. དེ་ནང་བཞིན་གང་ཟག་གཉིས་པ་དང་གསུམ་པ་དེ་ཚོ་ལ་ཡ་ང་ཚོ་ག་རེ་བེད་སྤྱོད་རེད། Personal pronouns ར། གང་ཟག་ལ་བེད་སྤྱོད་བྱས་བྱས། Second person ལབ་ན་གང་ཟག་གཉིས་པ་ལབ་ན་ཁྱོད་རང་ལ་ཆགས་འགྲོ་ར། གང་ཟག་གསུམ་པ་ལབ་ཙམ་པ་ལ་ཕ་རོལ་ད་དུང་མི་གསུམ་པ་ཞིག་བྱས་ན་ཁོང་ཚོ་ཁོ་ར། ཁོ་དང་མོ་ལབ་ད་ཁོང་ཚོ་ལབ་ད་དེ་འདྲ་ཆགས་འདུག་ར། འོ་འདི་ཚོ་ཚབ་ལ་ང་ཚོས་ག་རེ་ལབ་ཡོད་ལབ་ན་ནི་personal pronouns ལབ་ཡོད་རེད། When pronouns are placed before verbs, they are subject pronouns. ད་འདི་གནད་འགག་གསར་པ་ཅིག་ག་རེ་འདུག་ང་ཚོ་གི་ག་ས། ང་ཚོ་རེ་མེད་པ་བྱེད་དེ་ན་ར། Pronouns འདི་ཚོ་ར་མིང་ཚབ་འདི་ཚོ་ place ལབ་ན་ད་ལྟ་བཞག་པ་ལ་གོ་ད། སུའི་སྔོན་ལ་བཞག་པ་ཡིན་ན་བྱ་ཚིག་འདི་ཚོ་སྔོན་ལ་བཞག་དུས་ར། ཁོང་ཚོ་ལ་ག་ལབ་ལབ་ན་ཨ་ནི་ subject གི་ pronouns ལབ་རེད། བྱེད་པ་པོ་གི་ pronouns ལབ་རེད། དཔེར་ན་ I am a teacher ར། ང་ཨ་ནི་དགེ་རྒན་ཞིག་ཡིན་ལབ་དེ་ད་ am གི་སྔོན་ལ་སླེབས་འདུག་ཨ། ད་རྡོག་རྡོག་འགོ་བཙུགས་ས་འགྲོ་དེ་སྐད་ཆ་སླེབས་ཡོད་ན། སྐད་ཆ་མང་ཆེ་འགོ་བཙུགས་ས་ལ་དེ་ pronoun སླེབས་ཡོད་ན་ཁོ་ subject pronouns ཆགས་འགྲོ་ར། དེ་ནས་ when pronouns are placed after verbs, they are object pronouns. ད་ཡང་སུ་གི་རྗེས་ལ་བྱ་ཚིག་གི་རྗེས་ལ་ཨ་ནི་ང་ཚོས་ pronouns བཞག་པ་ཡིན་ན་བཞག་དུས་ང་ཚོས་ག་ལབ་ལབ་ན་འདི་ཁོང་ཚོ་ག་རེ་ཆགས་ཡོད་ལབ་ན་ནི་ object pronouns ཆགས་འགྲོ་ད། བྱ་ཡུལ་ཡུལ་གྱི་ཨ་ནི་མིང་ཚབ་ཆགས་འགྲོ་རེད། དཔེར་ན་ Rita likes me ར། རི་ཐ་ང་ལ་དགའ་བོ་བྱེད་ཀྱི་རེད་ལབ་དེ་ག་རེ། Me ལབ་དེ་ག་ཆགས་སོང་། ཁོ་ me ལབ་དེ་ Personal pronoun ཡིན་པ་བྱེད་རོ། ཡིན་ནའི་ཁོ་ག་རེ་ཆགས་སོང་། Object ལ་བེད་སྤྱོད་བྱས་སོང་ཨ། དེ་གསལ་པོ་ཆགས་ས། Me དང་you དེ་ཁོ་ཡུལ་རང་རྐྱ་དེ་རེད་ད། Subject དང་object གཉིས་ཀ་རེད། དེ་ནས་third person ནང་ལ་she དང་he དེ་ཚོ་ཡི་him དང་her ལ་ཆགས་འགྲོ་ར། Object དེ། ད་དེ་ལ་ཁོང་ཚོས་གསལ་པོ་ཅིག་སྤྲད་ཡོད་ད། Look at this table ར། རེའུ་མིག་དེ་ལ་ལྟ་ད། Person གང་ཟག་དེ་ར། གང་ཟག་དང་པོ་གཉིས་པ་གསུམ་པ་སྐད་ཆ་བཤད་པ་ད། དེ་ནས་subject pronouns ར། ད་བྱེད་པ་པོ་ཡི་མིང་ཚབ་བྱེད་དང་object pronouns ལབ་དུས་ཙམ་པ་ལ་བྱ་བའི་ཡུལ་གྱི་མིང་ཚབ་དེ་ཁྱད་པར་ག་རེ་ག་རེ་ཡོད་རེད། དཔེར་ན་first person གི་singular གང་ཟག་དང་པོ་ཡི་སྤྱི་ཚིག The person speaking མི་དེ་གིས་སྐད་ཆ་བཤད་ཀྱི་ཡོད་ན་ར། སྐད་ཆ་བཤད་མཁན་དེ་སུ་ཆགས་བསྡད་རེད། སྐད་ཆ་གང་ཟག་དང་པོ་དེ་སོ་སོ་ཆགས་བསྡད་ར། ར་འདི་དེ་ག་ཆགས་བསྡད་རེད། Subject དེ་I ཆགས་བསྡད་རེད། Subject pronouns I love mangoes ར། དཔེར་ན་ང་mangoes ལ་དགའ་བོ་ཡོད། ཨམ་ལ་དགའ་བོ་ཡོད། ད་ཁོ་གི་object pronouns ག་ཆགས་འདུག Me ཆགས་སོང་། Mother gave me a mango. ཨ་མ་ལགས་ཀྱིས་ང་ལ་ཨམ་གཅིག་སྤྲད་སོང་། འདི་གསལ་པོ་ཆགས་ས། ཁོ་I འདི་subject ཆགས་བསྡད་རེད། Me འདི་object། འདི་ཡང་གང་ཟག་དང་པོ་གཉིས་པ་ལ་ནི་ཡོད་ཅིག་གིས་ཅིག་བཤད་པ་བྱས་ན་ར། ད་གང་ཟག་གཉིས་པ་སྐད་ཆ་བཤད་མཁན་འདི་ག་རེ་ཆགས་བསྡད་རེད། གང་ཟག་དགོངས་དག་གང་ཟག་དང་པོ་གི་ཨ་ནི་plural ལབ་ན་མང་ཚིག་ད་གང་ཟག་དང་པོ་ལབ་ན་སོ་སོ་ཚུད་དེ་རྒྱུ་ཅིག་གིས་བཤད་ར། འདི་ཡང་མང་ཚིག་འདི་ག་རེ། We དང་ར། We བྱས། We played in the rain. ང་ཚོ་གི་ཆར་པ་ནང་ལ་རྩེད་མོ་རྩེས་ཡིན། ད་འདི་གི་object འདི་གི་pronouns ག་རེ་ཆགས་འགྲོ་རེད། Us། ང་ཚོ་ལ་ལབ་དེ་ཆགས་འདུག་ར། Mother gave us a scolding. ཨ་མ་ལགས་ང་ཚོ་ལ་བཀའ་བཀྱོན་གནང་སོང་། Scolding ལབ་ན་བཀའ་བཀྱོན་དང་ཚོགས་གཏམ་བཏང་བ་དེ་ར། འདི་གསལ་པོ་ཆགས་ས། དེ་ནས་གསུམ་པ་འདི་second person singular། ད་ཕ་རོལ་པོ་ལབ་ར། གང་ཟག་གཉིས་པ་གི་སྤྱི་ཚིག་དེ་ཡང་སྐད་ཆ་བཤད་མཁན་དེ། Sorry། ད་འདི་སྐད་ཆ་བཤད་མཁན་དེ་ཆགས་བསྡད་ད་ར། གང་ཟག་དང་པོ་ལབ་ན་སྐད་ཆ་བཤད་མཁན་བྱས། ཨ་ནི་གང་ཟག་གཉིས་པ་ལབ་ན་སྐད་ཆ་བཤད་ས་དེ། འདྲི་ས་ར། The person spoken to ལབ་དོ། སྐད་ཆ་བཤད་ས་དེ་ད་ཕར་ཚུར་མི་གཅིག་ལ་སྐད་ཆ་བཤད་དུས་ཙམ་པ་ཁོ་གང་ཟག་གཉིས་པ་ཆགས་ཡོད་རེད། དེ་ཡང་ཨ་ནི་གང་ཟག་ག་རེ་ཟ། སྤྱི་ཚིག་སྐབས་སུ་ལ་you དེ་བྱས། You greeted the teacher. ཁྱོད་ཀྱིས་དགེ་རྒན་ལ་གུས་ཞབས་བྱས་སོང་ཨ། འཚམས་འདྲི་ཞུས་སོང་ཨ། དེ་ནས་you དེ་ཡང་object རང་འཇགས་རེད། The teacher greeted you. དགེ་རྒན་གྱིས་ཁྱེད་རང་ལ་འཚམས་འདྲི་ཞུས་སོང་ཨ། ཁྱེད་རང་ལ་ལབ་ར། ད་བྱ་ཚིག་གི་རྗེས་ལ་སླེབས་ཀྱི་ར་ཁོ། དེ་ནས་second person གི་plural མང་ཚིག་སྐབས་སུ་ལ་ཡང་ཁོ་སྐད་ཆ་བཤད་ས་དེ་ཆགས་འདུག་བ། ད་དཔེར་ན་you ལབ་དེ་མི་མང་པོ་ཞིག་ལ་གོ་ཆོག་གོ་ར། ཡང་ཁྱེད་རང་གཅིག་པོ་ལ་མེད་པ་བྱས་ར། མི་བཤད་ས་མང་པོ་ཞིག་ལ་ཡོད་ན་you ལབ་ན་ཁོ་ཚོ་ལ་གོ་འགྲོ་ར། དེ་ན་you lost the cricket match ར། ད་cricket གི་རུ་ཁག་ཅིག་ཡོད་པ་ཡིན་ན། Team ཅིག་ཡོད་པ་ན་ཁོ་ཚོ་ལ་སྐད་ཆ་བཤད་ཚུལ། ཁྱོད་ཀྱི་cricket གི་རྩེད་འགྲན་དེ་བརླག་ཤོར་སོང་ཨ་ཟེར་ཁྱོད་ཚོ་ད་ར། དེ་ནས་you ཡི་object ནང་ལ་the new team defeated you ར། ད་རུ་ཁག་གསར་པ་དེ་ཁྱོད་ཚོ་ཕམ་བཅུག་སོང་ཨ། Defeated ལབ་ན་ཕམ་བཅུག་པ། ཁོ་ཚོ་ཕམ་བཅུག་པ་ར། ད་you ལབ་ན་ཁྱོད་རང་ཚོ་ཕམ་བཅུག་སོང་ཨ་ལབ་དེ་ར། ད་new team དེ་ཐོབ་རེད་ད། གསུམ་པ་འདི་the third person singular ད་གང་ཟག་གསུམ་པ་འདི་ལབ་དུས་ཙམ་པ་ག་རེ། The person or thing spoken about. About ལབ་ན་ཅིག་སྐོར་ལ་བཤད་ཀྱི་ཡོད་ན། མི་གཞན་པ་ཅིག་སྐོར་ལ་བཤད་ཀྱི་ཡོད་ན་ཁོ་ག་རེ། གང་ཟག་གསུམ་པ་ཆགས་བསྡད་ཡོད་རེད། འདི་ཡང་ད་ལྟ་འདི་ལ་གལ་སྲིད་གང་ཟག་གསུམ་པ་ཡི་སྤྱི་ཚིག་སྒང་ལ་སྐད་ཆ་བཤད་ཙམ་པ་ག་རེ་ག་རེ་ལབ་ན་he, she, it ཁོང་ཚོ་གསུམ་འདི། དཔེར་ན་he, she, it likes me ར། དེ་ཁོང་ཚང་མ་ག་རེ་subject གི་pronoun ཆགས་བསྡད་རེད། གང་ཟག་གསུམ་པ་ཡི། དེ་ནས་he གི་object ག་ཆགས་འགྲོ། Me, him. She གི་object her, it དེ་it རང་ཆགས་བསྡད་ཡོད་དོ། I like him, her, it དེ་འདི་ལ་ཆོག་རེད། དེ་ནས་third person གི་plural ར། གང་ཟག་གསུམ་པ་ཡི་ཡང་འདི་ག་ས་དེ་མང་ཚིག་ལ་ཆོག་ར། མིང་ཚིག་འདི་they ཆགས་བསྡད་ར། ཁོང་ཚོ་ལ་དེ། They like you. Them འདི་ག་རེ་ཆགས་བསྡད་ར། Object pronoun. You like them. ཁྱོད་ཁོང་ཚོ་ལ་དགའ་བོ་བྱེད་ཡོད་ཨ་ཟེར་དེ་འདྲ་འགྲོ་ཆེ། དེ་ནས་exercise དང་པོ་ད་འདི་གསལ་པོ་ཆགས་རེད་བ་ཡོད་ར། Replace the nouns in color with personal pronouns. Replace ལབ་ན་ས་ཆ་བརྗེ་བ་ལབ་ན་རེད། བརྗེ་པོ་སློག་ལབ་ར། ག་རེ་བརྗེ་པོ་སློག་རེད། The nouns in color ཚོན་ཁྲ་ནང་ཡོད་པའི་མིང་ཚིག་དེ་ཚོ་ག་རེ་གི་བརྗེ་པོ་སློག་རེད། ཁོ་རང་གི་with personal pronouns གང་ཟག་གི་ག་རེ་དེ་ལབ་ར། ག་ལབ་རེད་ལ། མིང་ཚབ་གཉིས་ཀ་བསྒྱུར་ཤོག་དཔེར་ན་དང་པོ་དེ། This is my pet Snoopy ར། Snoopy ལབ་ན་ད་བུ་ཡིན་པ་བྱས། ཕོ་དེ་ག་ས་ཕོ་ཡིན་པ་བྱས་ར། ཁྱི་དེ། He is very playful ལབ་ཆོག་ར། ར་ཁྱི་ལ་ནི་ཁ་ཅིག་མིང་བཏགས་ཡོད་ད། ཁོང་ཚོ་ལ་he ལབ་ཆོག་ར། ནམ་རྒྱུན་དུད་འགྲོ་དེ་ཚོ་ལ་it བེད་སྤྱོད་བྱེད་ར། We love Snoopy ར། ད་ཁོ་ལ་ག་ལབ་ཡིན་པས། Love ད་object རེད་ད། We love Snoopy ལ་ག་ལབ་རེད། Him very much. This is Raja ར། ད་འདི་ར་ཇ་རེད། ར་པ་ལ་ད་རོ་དེ་ཡིན་ཟེར་བ། Raja is། ར་ཇ་ལབ་ན་བུ་མིང་ར། He is my brother. ཁོང་ངའི་ཡི་སྤུན་ཀྱག་བུ་རེད། ད་ར་ཇ་གོན་ལབ་མ་ར། He takes Snoopy ཚབ་ལ། He takes him ལབ་ར། བྱ་ཚིག་གི་རྗེས་ལ་སླེབས་ཡོད་དུས་him ལབ་ར། He takes him for a walk every morning. ཞོགས་པ་རྟག་པར་བཞིན་འཆམ་འཆམ་ཁྲིད་ཀྱི་རེད། The children are playing hide and seek. Hide and seek ལབ་ན་ཡིབ་རེས་སྐོར་རེས་ཟེར་གྱི་ད། སྤུ་གུ་ཁ་ཤས་ཡིབ། སྤུ་གུ་ཁ་ཤས་ཀྱིས་འཚོལ་ག་འགྲོ་ཡ་ཅོ། དེ་ལ་ཡིབ་རེས་སྐོར་རེས་ལབ། Hide ལབ་ན་ཡིབ་པ། Seek ལབ་ན་འཚོལ་བ་དེ་བྱེད། སྤུ་གུ་ཚོ་གིས་ཨ་ནི་hide and seek རྩེད་དེ་བཞག། The children ལབ་ན་མང་ཚིག་ཆགས་བསྡད་ར། ད་གང་ཟག་གསུམ་པ་གི་subject ཆགས་སོང་ཨ། They are having fun. Roshan is looking for his friends. རོ་ཤན་གྱིས་ཁོ་རང་གྲོགས་པོ་ཚོ་འཚོལ་དེ་བཞག། Freda hides behind a tree. ཕེ་ཌ་ལབ་ན་བུ་མོ་དེ་བྱས། ཤིང་སྡོང་རྒྱབ་ལ་ཡིབ་དེ་བཞག། He ར། Has been, has seen གོ་ན་seen ལབ་ན་མཐོང་ཚར་བ་ར། He has seen her ལབ་ར། ཕེ་ཌ་བུ་མོ་ར། Her, Roshan and དེ་གཉིས་ཀ་ལ་ག་རེ། They are looking for their other friends now. ད་ཁོང་ཚོ་གྲོགས་པོ་གཞན་པ་དེ་འཚོལ་གྱི་འདུག། Rahul and I are going swimming. ང་ཚོ་ཆུ་ལ་རྐྱལ་ག་འགྲོ་གི་ཡིན། ར་ཧུལ་ང་གཉིས། Would you like to come with? ག་ལབ་རེད། ང་ཚོ་ལ་ལབ་ན་object དེ་བེད་སྤྱོད་བྱེད་པ་ཡིན་ན་us། ཁྱེད་རང་ང་ཚོ་མཉམ་དུ་ལ་འཛུལ་ཞུགས་བྱེད་ཡིན་པས། མཉམ་ཞུགས་བྱེད་ཡིན་པས། མཉམ་དུ་འགྲོ་གི་ཡིན་པས་ལབ་རེད་བ། Sapna loves her toys. She is always playing with her toys. ད་ག་ཅི་རེད། Her toys ལབ་ན་མང་ཚིག་ཆགས་སོང་ཨ། ཅ་ལག་མང་པོ་ཞིག་ལ་ག་ལབ་རེད། དེ་object ཡིན་པ་ཡིན་ན་them། དེ་ཟེར་ར། Them ལབ་དང་they ལབ་དེ་ཡིན་གཅིག་མིན་གཉིས་མི་ལ་གོ་དགོས་མ་རེད། ད་ཅ་ལག་མང་པོ་ལ་གོ་ཆོག་རོ། དེ་ནས་exercise2་དེ་rewrite these sentences using pronouns in place of the words in color. ཚོན་ཁྲ་ནང་ཡོད་པའི་གི་ཚིག་དེ་ཚོ་གི་ཚབ་ལ་ཨ་ནི་ག་བྱེད་དགོས་རེད། ཚིག་གྲུབ་དེ་ཚོ་བསྐྱར་དུ་བྲིས་ཤོག་ཨ། ག་རེ་བེད་སྤྱོད་བྱེད་དགོས་རེད། མིང་ཚབ་བེད་སྤྱོད་བྱེད་བྱེད། དཔེར་ན་Priya likes to watch movies. ཨ་ནི་ག་རེ། Priya དེ་བུ་མོ་རེད་བ། She likes to watch movies རང་འཇགས་བྱེད། Rahul cannot find the key ར། ཨ་ནི་ག་རེ། དམར་རྟགས་རྒྱག་རྒྱུ་རེད། ད་Rahul cannot find it ར། The key གཅིག་རེད་བ། It ཆགས། Do you know Helen ལབ་ན་Do you know her བྱས། Helen ལབ་ན་བུ་མོ་མིང་ཡིན་པ་ཆ་བཞག་ར། The children played with the kittens. The children played with them ལབ་ར། མང་ཚིག་ཆགས་འདུག་ར། Can Jason and Nancy come to play? ཁོང་ཚོ་གཉིས་ཡོང་ན་འགྲིག་རེད་པས་ལབ་ལ། Can they come ར། They ཆགས་འགྲོ་ར། མི་གཉིས་འདུག། Vivek Kumar is a film star. Film star ལབ་ན་ལྟད་མོ་འཁྲབ་མཁན་ར། He is a film star. Jane and I are classmates. ཨ་ནི་ང་ཚོ་ལབ་ར། Subject དང་object ལྟ་གི་ལྟ་གི་ཡང་ཡང་ད། We are classmates. དེ་ནས་གསུམ་པ་འདི། Complete this letter with personal pronouns from the box. ཡི་འདི་ཁ་ས་སྒོམ་འདི་གྲུ་བཞི་ན་ཡོད་པའི་གི་ཨ་ནི་གང་ཟག་གི་ཁ་ས་མིང་ཚབ་བེད་སྤྱོད་བྱེད་བྱེད་ཡི་གེ་འདི་གཏོང་ཡིག་འདི་ར་ཆ་ཚང་བྲིས་ཤོག། Dear Sanjay ར། ད་བཏང་ས་འདི་སན་ཇེ་བྱས། Thank you for your interesting letter and the drawings that you sent along with it. ག་ལ་རེད། ཁྱེད་རང་ཡི་གེ་དབྱིངས་ཚ་བོ་འདི་ལ་ཐུགས་རྗེ་གནང་། དེ་ནང་བཞིན་མཉམ་དུ་ལ་ཁྱེད་རང་གི་རི་མོ་ར་བཏང་བ་དེ་ལ་མཉམ་དུ། The drawings were wonderful. རི་མོ་དེ་དཔེ་སྙིང་རྗེ་མོ་འདུག། Dash are such a good artist. ར། ད་ག་རེ། You are such a good artist ལབ་ར། We showed them ལབ་ར། ད་object ཆགས་ས་object ཁོ་མང་ཚིག་དེ་ར། We showed them to your aunt Amita. ཁྱེད་རང་གི་སྲུ་མོ་ཡིན་ན་རེད། ཨ་ནི་ཨ་མི་ཏ་ལ་སྟོན་ཡིན། Dash also like them a lot. ད་ག་རེ་ལེན་པ་རེད། ཨ་མི་ཏ་ར། མོ་རང་ར། དེ་ནས་she also like them a lot. དཔེ་དགའ་སོང་། We gave two of them to her. ར། མོ་རང་ལ་སྤྲད་ཡིན་གཉིས། Grandma and ར། Grandma and we are, we ཆགས་འོ་ར་དེ་ལ། Grandma and we are, sorry, we མ་རེད་ད། Grandma and I ར། སྤོ་བོ་བྲིས་མཁན་སྤོ་བོ་ཁོ་རང་རེད་ད། ང་ཚོ་གཉིས་ལ། Grandma and I are planning to learn yoga. ང་ཚོ་གཉིས་ཡོ་ག་སྦྱང་ཡའི་འཆར་གཞི་ཡོད། Mr. Sivali is going to teach us. ང་ཚོ་ལ་བསླབ་ཀྱི་རེད། ཨ་ནི་we are very excited about it. ད་ང་ཚོ་དེ་ལ་དཔེ་སྦྱང་ཡ་ཡི་འདོད་པ་ཡོད། With love. ཨ་ནི་grandpa ར། བརྩེ་བ་ངང་ནས་grandpa ནན་ཡན་ལ་དེར་ད། བཞི་པ་འདི། Write a reply to Grandpa, sending him more drawings, including one for Aunt Amita, asking him if he is enjoying his yoga classes. Underline the personal pronouns in your letter. ད་ག་རེ་འདི་ཡི་གེ་འདི་ལ་ལན་ཅིག་བྲིས་ཤོག་སྤོ་བོ་ལ་ར། Send him more drawings, including one for Aunt Amita. འདི་ནང་བཞིན་ཡང་རི་མོ་བྲིས་རྒྱུ་སོ་སོ་རི་མོ་བྲིས་རྒྱུ་མང་བཏང་ཤོག་ཨ་ཁོང་ཚོ་ལ། ཨ་ནི་གཅིག་འདི་ག་རེ་སུ་ཆེད་དུ་རེད། ཨ་ནི་ག་ས་ཨ་ནེ་ཡིན་ན་རེད། སྲུ་མོ་ཨན་ཊི་ཨ་མི་ཏ་ཆེད་དུ། དེ་ནས་ཁོ་རང་ལ་སྐད་ཆ་དྲིས་ཤོག་ཁྱེད་རང་ཨ་ནི་ག་ས་ཡོ་ག་ལ་ཡོ་ག་འཛིན་གྲྭ་ལ་སྤྲོ་པོ་བྱུང་གི་འདུག་བྱུང་མི་འདུག་སྐད་ཆ་དྲིས་ཤོག Underline the personal pronouns in your letter. དེ་ནས་ག་རེ་སོ་སོ་ཡི་ད་ personal pronouns ཡོད་རྒྱུ་བྲིས་རྒྱུ་དེ་ཚོ་ལ་ཐིག་འཐེན་ཤོག་ཨ། ད་འགོ་འཛུགས་ས་དེ་འདུག་སེ་བྲིས་ཡ་ད། Dear Grandpa, how are you doing? Thank you for your letter. ར། འདི་ནས་ག་བྲིས་ཡ་རེད། I am glad that you liked my drawings. འགྲོ་ཅི་ར། ང་དགའ་སོང་ཁྱེད་རང་ཨ་ནི་ངའི་ drawings ལ་དགའ་བོ་བྱུང་བ་དེ། དེ་ནས་ག་བྲིས་ཡ་རེད། དེ་ནས་ཁོང་ཚོ་ལན་ལ་དེ་དེ་ལ་བབ་ར། ད་སོ་སོ་ཡི་སྐོར་ལ་ཏིས་བྲིས་ཤག་འགྲིག་ར། I draw them in the class ཡིན་ན། I draw them after my class ར། ར་ངས་འཛིན་གྲྭ་ཚར་ནས་ངས་དེ་ཚོ་བྲིས་ཀྱི་ཡོད། drawing དེ་ཚོ་བྲིས་ཀྱི་ཡོད་སྐོར་བྲིས་བྱས། དེ་ནས། This ག་ས one drawing is for Aunt Amita ལབ་བྲིས་བྱས། འདི་ན་གཅིག་དེ་ཨ་མི་ཏ་ཆེད་དུ་ཡིན་ད་ལབ་ས་ར། ད་དེ་ནས་ཁོང་ཚོ་གཉིས་ཀྱི་ཡོ་ག་ class བྲིས་ན་འགྲིག་འདུག་ཨ། ཨ་ནི་ how is your yoga classes going on ར། Do you like them? Do you like it ར། ཁྱེད་རང་དགའ་སོང་བས། ཨེ་འདྲ་རོ་ཐུང་ཐུང་ཞིག་བྲིས་ཤག་འགྲིག་ར། འོ་འདི་བ།